ད་དེ་རིང་ང་རང་ཚོ་གཙོ་བོ་བྱས་ར་ཨ་ནི་དགོན་སྡེ་ཁག་གཉིས་བྱས། དགོན་སྡེ་ཁག་གཉིས་ཡས་ཀྱི་ཁ་སང་བདེ་སྙན་ཕུལ་ར། བདེ་སྙན་འདི་ཡས་ཀྱི་སྔོན་འགྲོ་འདི་སྔོན་འགྲོ་ཡས་ཀྱི་ཉན་ཞིབ་འདི་དེ་རིང་ཚོགས་རེད། ད་དེ་རིང་ང་རང་ཚོ་གི་ཞུ་དགོས་ཡ་གཙོ་བོ་འདི་དང་པོ་འདི་ཨ་ནི་དང་པོ་འདི་ག་རེ་ང་ཚོ་ཞུ་སྦྱོར་བ་ཡོད་ར། ཞུ་སྦྱོར་བ་ཡས་ནི་ཁ་མཆུ་འདི་ནང་ལོགས་ལ་ཡ་ཨ་ནི་གཙོ་བོ་གཞི་རྩའི་ཐོབ་ཐང་འཕྲོག་ཡོད་མེད་དང་། ཨ་ནི་འདི་ག་ལ་ཨ་ནི་ང་རང་ཚོའི་འདི་གཞི་རྩའི་ཐོབ་ཐང་འཕྲོག་ཡོད་མེད་འདི་ག་ལ་ཡ་ཨ་ནི་རྒྱས་ཤིང་རྒྱས་པ་ཅིག་གསུངས་རེད། ཨ་ནི་ཡ་དེའི་རྗེས་ལ་ཡ་ཨ་ནི་ཉན་ཞིབ་འདི་ངོས་ལེན་བྱས་དང་མ་བྱས་ལ་ཡ་ཞོར་ཨ་ནི་རྗེས་རིམ་པས་ཨ་ནི་ཁྲིམས་ཞིབ་པ་ནས་ལན་འབྱོར་གི་རེད་བསམ་གི་འདུག་ཨ་ནི་ད་ག་ཙམ་ཡིན། དེ་རིང་འདི་ཨ་ནི་ཁ་མཆུ་ཨང་22པ་དང་ལོགས་ཀ་ཡིན་པའི་དམིགས་བསལ་ག་རེ་ཡིན་ན། ལོགས་ཀ་ཡིན་ན་གཅིག་པ་ཆགས་རེད། ག་འདྲ་ཆགས་རེད། ད་ལྟ་ཁ་མཆུ་ཨང་22ཞིག་ཡོད་ར། ཁ་མཆུ་ཨང་22འདི་ངོས་ལེན་བྱས་པ་རེད་བ། ཨ་ནི་འདི་ནང་ལོགས་ལ་དངོས་གསལ་ཨ་ནི་ཁ་མཆུ་ཨང་22འདི་དང་ད་ལྟ་བདེ་སྙན་ཞིག་ཡོད་ར། འདི་གཉིས་འབྲེལ་བ་ཆགས་ཡོད་མ་རེད། སྤྱི་བཏང་གཞི་རྩའི་ཆ་ནས་ཆ་མཚོན་པ་ཡིན་ན་ད་ལྟ་དགོན་སྡེ་ཁག་གཉིས་ཆོས་འབྱོར་ཁོངས་ལ་སླེབས་ཀྱི་ཡོད་རེད། ཡིན་ན་ཡང་ད་ལྟ་ཁ་མཆུ་ཨང་22འདི་ནང་ལོགས་ལ་ཡ་ཨ་ནི་མི་མང་ཁག་ཅིག་དང་དགོན་སྡེ་ཁག་དྲུག་ལ་ཡ་ཞིག་དང་འདི་ནང་ལོགས་ལ་ཡ་ཨ་ནི་ཚུད་ཡོད་མ་རེད་ཞུ། ལགས། ད་ལྟ་བཀའ་འདྲི་ཞུ་ཡས་འདི། རྩ་བའི་ཆ་ནས་ཁ་སང་ད་ལྟ་ཁ་མཆུ་ཨང་22འདི་ཡིན་པ་ཡིན་ན་ངོས་བཞེས་གནང་སོང་བ་ལ། ད་ད་རིང་གི་འདི་ལ་ཞིབ་དཔྱོད་ཀྱི་ཉན་ཞིབ་འདི་དམིགས་བསལ་ཚོགས་དགོས་རྒྱུ་མཚན་ག་རེ་གང་ཞེ་ན། ཁ་སང་ཁ་མཆུ་ཨང་22འདི་ལ་ཡང་ཞིབ་དཔྱོད་ཀྱི་ཉན་ཞིབ་གང་ཡང་མེད་པའི་ཐོག་ནས་ཨ་ནི་ངོས་བཞེས་གནང་རེད། ད་ལྟ་འདི་ལ་ཡང་དམིགས་བསལ་ཨ་ནི་ཞིབ་དཔྱོད་ཉན་ཞིབ་ཚོགས་ནས་ཨ་ནི་ཅིག་ཁོ་རང་ཁོ་རྣམ་པ་ཚོས་ཀྱི་ཀེ་སི་དེ་རེ་ཇི་སི་ཊར་བྱེད་ཀྱི་ཡོད་དུས་འདི་གཉིས་བར་ལ་ཡང་ཁྱད་པར་དེ་ག་རེ་ཆགས་ཀྱི་ཡོད་རེད། འདི་ནང་ནས་ཁྱད་པར་གཙོ་བོ་འདི་དང་། ཁ་མཆུ་ཨང་22ཞིག་ཡོད་རེད་བ། འདི་སྤྱི་བཏང་གི་ཁ་མཆུ་འགྲོ་སྟངས་ཅིག་རེད། འདི་གཞི་བཟུང་བྱས་ཅིག་འགྲོ་ཡོད་རེད། ད་ལྟ་བདེ་སྙན་ཞིག་ཡོད་རེད་བ། ཨ་ནི་སྤྱི་དམངས་གཏུག་བཤེར་གྱི་དོན་ཚན་69ནང་ལོགས་གཟིགས་པ་ཡིན་ན་རེད་བ། གལ་སྲིད་དོ་བདག་མི་གཅིག་ཡིན་ན་རེད། ཚོགས་ད་མི་ད་སྡེ་ཚན་གཅིག་ཡིན་པ་ཡིན་ན་འདི་ནང་ལོགས་གཞི་རྩའི་ཐོབ་ཐང་ཅིག་འཕྲོག་པ་ཡིན་ན་དེ་བདེ་སྙན་ཕུལ་དགོས་ཡོད་ལ། ད་རྒྱ་གར་ཁྲིམས་གཞི་བཟུང་བྱས་པ་ཡིན་ན་རིཊ་པི་ཊི་ཤན་ལབ་ཡ་དེ་རེད། ཨ་ནི་ད་གིན་ཉན་ཞིབ་སྐབས་སུ་ད་སྐད་ཆ་མང་ཤོས་ག་བྱུང་ལབ་ན་དོན་ཚན་8དེ་ཁས་ལེན་མེད་ལབ་གསུངས་སོང་། དོན་ཚན་8ཁས་ལེན་མེད་པ་ཡིན་ན་རྣམ་པ་ཚོ་གིས་ད་ལྟ་བོད་ནང་ལོགས་སྔོན་འགྲོ་གི་འོས་བསྡུ་དེ་ཡག་པོ་དང་ལེགས་གྲུབ་ཅིག་ཡོང་ཡོད་རེད་ངོས་འཛིན་བྱེད་དགོས་ན། བོད་ཡུལ་ངོས་ནས་བོད་ཡུལ་ངོས་ནས་ད་ལྟ་སྔོན་འགྲོ་གི་ཤུགས་ཅིག་སྔོན་འགྲོ་གི་དངོས་གཞི་སྔོན་འགྲོ་བ་ཅིག་གི་འོས་བསྡུ་ཞིག་བྱེད་རོགས། འདི་ཚགས་ཚུད་པོ་ངོས་འཛིན་བྱེད་ཀྱི་ཡོད། ད་ནང་བཞིན་འདི་ནང་ལོགས་དབུས་འོས་བསྡུ་ལས་ཁང་ནས་བཏོན་པའི་དོན་ཚན་8ཞིག་རོགས། དེ་ང་རང་ཚོས་ཀྱི་ངོས་ལེན་མེད་དུ། དེ་རིང་ཉན་ཞིབ་ནང་ལོགས་ལ་གཙོ་བོ་དུ་ཞིག་འགྲོ་རེད། མང་པོ་ཅིག་ཕུལ་གནང་སོང་བ་ལ། རེད། ད་པེན་ཌྲའིབ་དང་དཔང་རྟགས་ནང་ལོགས་ལ་ཡ་གཙོ་བོ་དཔང་རྟགས་ག་རེ་ཆགས་ཀྱི་ཡོད་རེད། ཨ་ནི་ངོས་བཞེས་གནང་ཡ་གི་རེ་བ་ག་ཚོད་ཅིག་རྒྱག་གི་ཡོད། འདི་སྒང་ལ་ཡ་ཐོན་དུས་ཅིག་གསུངས་ན། ད་ང་རང་ཚོའི་ཨེ་ཝི་ཌེན་སི་ཡོད་ར། ད་དཔང་རྟགས་མང་པོ་ཅིག་ཕུལ་ཡོད་རེད། དཔང་རྟགས་འདི་ནང་ལོགས་གལ་ཆེ་ཤོས་ད་ལྟ་དབུས་འོས་བསྡུ་ལས་ཁང་ནས་གསུངས་པའི་དོན་ཚན་ཁག་ཅིག་ཁ་ཁ་ཤས་ཡོད་ར། ཨ་ནི་ས་གནས་ལ་ཨ་ནི་ཚོགས་ཆུང་དམིགས་བསལ་ཅིག་བཙུགས་ཡོད་ལ། ད་ལྟ་བཀའ་མོལ་བྱུང་སོང་ལ་ཡ་ཞུ་ར། བཀའ་མོལ་དེ་བྱུང་ང་ཚོ་ད་ཞིབ་འཇུག་འོག་ལ་བཅར་བྱས་འདི་ནང་ལོགས་ཞིབ་འཇུག་བྱས་ཡོང་དུས་ས་གནས་དང་ད་ནང་བཞིན་རང་བདེན་ཚོགས་ཆུང་དེ་ཚོ་ལ་ཡ་འདིའི་ཐོག་ལ་ཡ་བཀའ་མོལ་ཅི་ཡང་བྱུང་མེད་པ་དེ་གསལ་པོ་རེད་ཤག།